ལྟ་ས་དོགས་ས་དེ་བྱས་ནས་ང་མ་ཤི་ཚུན་ཆད་ལ་མི་མགོ་35བསད་པའི་གི་སྡིག་སྒྲིབ་དེ་ཕར་འཇོག་ནས་དམྱལ་བ་ངན་སོང་གསུམ་དེ་བཤད་མི་དགོས་པ་ཙམ་གྱིས་ད་འཐེན་དགོས་ཀྱི་ཡོད་རེད། གོང་གི་རེ་བ་རྒྱག་ས་འདྲ་པོ་འདུན་མ་སྐྱོ་ས་འདྲ་པོ་གསོལ་བ་འདེབས་ས་སེམས་ཤུགས་སྐྱེ་རྒྱུ་འདྲ་པོ་དེ་རེད་མ་གཏོགས་གང་བསམ་ནི་ཡོད་མ་རེད། ད་ཁོང་སེམས་ཁྲལ་དེ་ལངས་ནས་ད་ངས་མཁར་བརྩིགས་མ་ཚར་བར་དུ་ལ་ཆོས་མི་གནང་པ་100%རེད་འདུག་མཁར་དེ་བརྩིགས་མ་ཚར་གོང་ནས་ང་ཤི་ཚར་སོང་ན་ནི་ང་སྡིག་སྒྲིབ་ཡོངས་སུ་སྦྱོང་མ་ཚར་གོང་ནས་རྡོ་རྗེ་དམྱལ་བ་སླེབས་ཚར་འགྲོ་ས་རེད། དེ་ག་རེ་བྱེད་དགོས་རེད་ཟེར་བླ་མ་ལ་ཡར་ཞུ་དུས། བླ་མས་གསུངས་ནས་འོ། མཁར་བརྩིགས་མ་ཚར་གོང་ནས་ཁྱོད་མི་ཤི་བའི་གི་ཁག་དེ་ང་གིས་ཁུར། འགན་དེ་ངས་ཁུར། ངས་ཤེས་ཀྱི་ཡོད་ཟེར། ཁྱོད་རང་དེ་སེམས་ཁྲལ་མི་དགོས་ཟེར་ནས། དེ་ནས་ཁྱེད་རང་གིས་སྙིང་རུས་བྱས་པས་ན་ཅི་འདུག་སྙིང་རུས་ཆེ་བ་ཅི་ཡིན་འདུག་པས་ན་ང་བའི་གི་གདམས་ངག་སྒང་ནས་ན་ཚེ་འདི་ཚང་ཨེ་རྒྱ་ཡང་ལྟ་བ་ཡིན་སོགས་ཞལ་ཏ་བཟང་པོ་གནང་གསུངས་དུས། ང་གི་གདམས་ངག་འདི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་གི་གདམས་ངག་ཅིག་ཡིན། དེ་ཡིན་ན་ཡང་དེ་སངས་རྒྱས་ཐུབ་དང་མི་ཐུབ་ཟེར་བ་དེ་རང་རང་སོ་སོ་གི་སྙིང་རུས་ལ་རག་ལས་བསྡད་པ་ཅན་གྱི་ཡིན་དུས། བུ་མི་ལ་རས་པ་ཁྱེད་རང་ངོས་དེ་སྙིང་རུས་ཆེན་པོ་ཅིག་འདུག་ཨུ་ཚུགས་ཚ་པོ་ཅིག་འདུག་ཁྱོད་མི་ཨུ་ཚུགས་ཚ་པོ་ཅིག་འདུག་སློབ་མ་དང་མི་དམ་པའི་ཆོས་ཀྱི་ཚེ་གཅིག་ལུས་གཅིག་ལ་གྲུབ་པ་ཐོབ་ཅིག་ཁྱོད་གཉིས་པོ་དེ་འཕྲད་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་རེད། 100%རྒྱས་ཀྱི་རེད། ཨེ་རྒྱས་མི་རྒྱས་ལྟ་ཡོད་ཟེར་ནས། ལྟོས་དང་ལུང་བསྟན་འདི་ལ་ཧ་གོ་གི་རེད། དེ་ནས་ངེད་གཉིས་ལྟ་ཟེར་ནས་ངས་ཁྱོད་ལ་ཆོས་དེ་གནང་ཡ་ཡིན། ཁྱོད་ཀྱང་སྙིང་རུས་གྱིས་ཤོག་དེ་མ་བྱེད་ངེད་གཉིས་ཀྱི་བླ་སློབ་ཀྱི་འབྲེལ་བ་དེ་མ་བྱེད་པའི་སྔ་རོལ་ན་ཨེ་ནི་ང་གི་བུ་སྲས་དར་མ་མདོ་སྡེ་འདུག་ས་གི་ཁང་པ་དེ་དང་པོ་ཁྱོད་རང་འཚོལ་ཤོག་གསུངས་ནས་དེ་འཚོལ་ཤོག་དུས་དེ་ནས་ང་རང་དཔོན་སློབ་གཉིས་ཀ་དང་ཚང་མ་ལ་ཅིག་ཡག་པོ་བཟུང་ཡོངས་འབྲུག་རི་རྒྱུད་ཡོད་ཚུལ་གྱི་ཞལ་ཏ་ཁ་བརྡ་མང་པོ་ཅིག་གིས་མཛད་སོང་གསུངས་པ་རེད་གནང་ནས་རིམ་བཞིན་དུ་ཤར་གྱི་རི་སྣ་ཞིག་ཏུ་ནི་མཁར་ཟླུམ་པོ་སོང་སྟེ། ད་ཡ་ཟེར་གོང་གི་ད་ཁས་མ་ལེན་རང་ལེན་རེད། ཡ་ཡ་ཙ་ཙ་ཟེར་ནས་ཙི་ཟ་ཟ་སྨན་འཐུང་འཐུང་བྱས་པ་རེད། དེ་བྱས་ཚར་བའི་རྗེས་སུ་དེ་ནས་ཉི་མ་གཅིག་ལ་ཞོགས། མི་ལ་རས་པ་བྲོས་ནས་ཕེབས་སོང་བ་རེད་ལ། ཕེབས་འགྲོ་དུས་གོང་ལ་ཕ་གི་གི་ཤར་ཕྱོགས་ལ་ཡོད་པའི་གི་རི་སྣ་ཞིག་ཏུ་ཁྲིད་ནས་འདི་གི་རི་སྣ་འདི་ན་ལ་མཁར་ཟླུམ་པོ་ཅིག་འདི་སྒོར་སྒོར་ཅིག་གི་ཁང་པ་སྒོར་སྒོར་ཅིག་བརྩིགས་པ་བརྩིགས་ཤོག་ཟེར། དེའི་མཚམས་མཚམས་ལ་དེ་ནས་ནུབ་ཏུ་སོང་ནས་རི་ནུབ་ཕྱོགས་སུ་སོང་ནས་ཕར་ནུབ་ཏུ་ཁང་པ་ཟླ་གམ་ཟེར་དུས་ཟླ་བ་ནང་བཞིན་ཅན་གྱི་ཟླ་གམ་ཅིག་བརྩིགས་ཤོག་ཟེར། བྱང་དུ་ལ་དེ་ནས་གྲུ་གསུམ་ཅིག་བརྩིགས་ཤོག་ཟེར། ཁ་གསུམ་དུ་བརྩིགས་དུ་བཅུག་ནས་ཐམས་ཅད་ཤེས་ཙམ་རེ་ལོངས་སྐབས་ཀ་ཅན་དང་བཅས་ནས་གཤེགས་ནས་ས་སར་མ་རྡོ་རྡོ་མ་དོ་ཤེས་བཅུག་པས་ན་རྒྱ་ཆེ་ནས་དགའ་བ་ཞེས་བྱུང་གསུངས་པ་རེད། འོ་ད་དེ་ཡིན་དུས་ཡར་ཤར་དུ་ལ། ཞི་བའི་གི་ཕོ་བྲང་དེ་ནི་ཟླུམ་པོ་གཅིག་ནུབ་ཏུ་ལ་དབང་གི་ཕོ་བྲང་དེ་ནི་ཡ་ཟླ་གམ་གཅིག་བྱང་དུ་ལ་དྲག་པོའི་གི་ཕོ་བྲང་དེ་ནི་གྲུ་གསུམ་གཅིག་དེ་རྣམ་པ་གསུམ་དུ་བརྩིགས་ཤོག་ཟེར་ནས། དེ་ནི། ནི་ཕེབས་སོང་བ་རེད་ལ། ཕེབས་འགྲོ་དུས་གོང་ལ་ཕ་གི་གི་ཤར་ཕྱོགས་ལ་ཡོད་པའི་གི་རི་སྣ་ཞིག་ཏུ་ཁྲིད་ནས་འདི་གི་རི་སྣ་འདི་ན་ལ་མཁར་ཟླུམ་པོ་ཅིག་འདི་སྒོར་སྒོར་ཅིག་གི་ཁང་པ་སྒོར་སྒོར་ཅིག་བརྩིགས་པ་བརྩིགས་ཤོག་ཟེར། དེའི་མཚམས་མཚམས་ལ་དེ་ནས་ནུབ་ཏུ་སོང་ནས་རི་ནུབ་ཕྱོགས་སུ་སོང་ནས་ཕར་ནུབ་ཏུ་ཁང་པ་ཟླ་གམ་ཟེར་དུས་ཟླ་བ་ནང་བཞིན་ཅན་གྱི་ཟླ་གམ་ཅིག་བརྩིགས་ཤོག་ཟེར། བྱང་དུ་ལ་དེ་ནས་གྲུ་གསུམ་ཅིག་བརྩིགས་ཤོག་ཟེར། ཁ་གསུམ་དུ་བརྩིགས་དུ་བཅུག་ནས་ཐམས་ཅད་ཤེས་ཙམ་རེ་ལོངས་སྐབས་ཀ་ཅན་དང་བཅས་ནས་གཤེགས་ནས་ས་སར་མ་རྡོ་རྡོ་མ་དོ་ཤེས་བཅུག་པས་ན་རྒྱ་ཆེ་ནས་དགའ་བ་ཞེས་བྱུང་གསུངས་པ་རེད། འོ་ད་དེ་ཡིན་དུས་ཡར་ཤར་དུ་ལ། ཞི་བའི་གི་ཕོ་བྲང་དེ་ནི་ཟླུམ་པོ་གཅིག་ནུབ་ཏུ་ལ་དབང་གི་ཕོ་བྲང་དེ་ནི་ཡ་ཟླ་གམ་གཅིག་བྱང་དུ་ལ་དྲག་པོའི་གི་ཕོ་བྲང་དེ་ནི་གྲུ་གསུམ་གཅིག་དེ་རྣམ་པ་གསུམ་དུ་བརྩིགས་ཤོག་ཟེར་ནས། དེ་ནི། ལས་ཀ་དེ་སྤྲད་པ་རེད། དེ་སྤྲད་པ་ནང་གི་ད་ཁོང་གི་མ་ལས་རང་ལས་རེད། དེ་གསུམ་ཀ་དེ་གཅིག་བརྩིགས་བསྡད་དུས་གོང་ལ་དེ་གསུམ་ཀ་གཅིག་ནི་ཤར་ལ་ཟླུམ་པོ། ནུབ་ལ་ཟླ་གམ། བྱང་ལ་གྲུ་གསུམ། དེ་དུས་རྣམ་པ་གསུམ་པོ་དེ་ཧ་ལམ་ཕྱེད་ཀ་ཙམ། ཁང་པ་ཕྱེད་ཀ་ཙམ་རེ་ཡར་བརྩིགས་ཚར་འགྲོ་བའི་སྐབས་སུ་དེ་ནས་ཡང་བླ་མ་ཕེབས་འོང་ནས་འོ་ད་འདི་འགྲིག་མི་འདུག་འདི་ཞིག་རེད་མི་འདུག་ཟེར་ནས་ཚང་མ་མཐུ་བཤིག་བཅུག་མགོ་ནས་མཐའ་ས་བར་དུ་མཐུ་བཤིག་བཅུག་བཤིག་ཚར་བ་ཙམ་གྱིས་འགྲིག་རྒྱུ་ཡིན་པ་ལ་དེའོ་མི་འགྲིག་ནས་ཁྱེད་རང་གི་རྡོ་འདི་ཚོ་ཐམས་ཅད་ག་ནས་ཚུར་བཀང་བ་ནས་རྡོ་རྡོག་འབྲུ་རེ་རེ་ནས་བཟུང་སྟེ་ས་འདི་ཚོ་ས་མིང་རང་ལ་ཕར་བཞག་གོ་རྡོ་འདི་ཚོ་རྡོ་མིང་རང་ལ་ཕར་བཞག་གོ་རང་རང་སོ་སོ་ག་ནས་ཚུར་བཀང་ས་དེ་ན་རང་ལ་ཕར་རང་འཇགས་བྱས་ནས་ཕར་བཤིག་ཤོག་ཟེར་ནས་དེ་ཕར་བཞག་བཅུག་རྩིག་པ་བཤིག་པ་ཙམ་གྱིས་མ་ཟད་པ་ཅིག་ཚང་མ་ས་ས་མིང་རྡོ་རྡོ་མིང་དུ་བཞག་བཅུག་ དེ་བྱེད་འདུག་པའི་སྐབས་སུ་དེ་ནས་རྡོ་དང་མོ་དེ་གཤགས་འདུག་པའི་སྐབས་སུ་དེ་ནས་རྒྱབ་ཆད་ནས་རྒས་པ་ཞིག་བྱུང་གསུངས་པ་རེད། རྡོ་ཚུར་བརྩིགས་པའི་སྐབས་སུ་རྡོ་ཁུ་རུ་ཞིག་མི་སོད་མ་ཁ་ཁ་སོ་མི་གཅིག་པོ་གཅིག་གིས་རྡོ་རྒྱ་རྡོ་ཞིག་ཚུར་ཁོང་དགོས། སྐབས་དེ་དུས་མོ་ཊ་ཡོད་མ་རེད། འཕྲུལ་ཆས་ཡོད་མ་རེད། གློག་ཡོད་མ་རེད། གློག་ཆས་ག་གེ་མེད་པ་ཡིན། རྡོ་རེ་རེ་ནས་བཟུང་སྟེ་རྒྱ་རྒས་པ་ལ་ཁུར་དགོས་ཀྱི་རེད། ཕར་གཤག་དགོས་ན་ས་ས་མི་རྡོ་རྡོ་མི་གཤག་སྟེ་རྒས་པ་འདི་རང་གི་རྒྱ་ལ་ཁུར་དགོས་པ་ཡིན་དུས། འདི་ནས་ཁོང་བུག་ནས་ནང་གི་གློ་བ་དང་མཆིན་པ་ལ་སོགས་པ་ཐམས་ཅད་རྒས་འདུག་དགོས་མི་ཅན་གྱི་ཁོང་བུག་སོང་བ་རེད། དེ་འདི་རྒས་པ་ཞིག་བྱུང་སོང་རེད། ཡིད་དབང་བུག་སོང་གསུངས་པ་རེད། རྒྱ་ཟེར་ནས། དེ་ལས་བླ་མ་གཟིག་ཕུ་ཀྱང་ཕོ་རང་སྐྱེན་པ་ལས་མི་ཡོང་། ཡོང་ལ་གཟིག་ཕོ་རང་ལས་ཡུགས་སུ་འགྲོ་བ་འདུག་སྙམ་ནས་གཟིག་མ་ཕུལ་བར་ངུས་ནས་ཆོས་ཀྱི་གྲོགས་སུ་སྦྲན་ནས། ཡུམ་གྱིས་ཀྱང་ནི་ཆོས་གནང་བར་ཞུས་པས་གསུངས་པ་རེད། ད་རྒས་པ་ཁོང་བུག་ཚར་རེད། གློ་བ་མཆིན་པ་ལ་སོགས་པ་བལྟས་ན་ཕུ་བལྟས་ན་མཐོང་དུམ་བུ་ཕྱིན་གྱི་ཤ་པགས་པ་ཟད་པ་མ་ཟད་ཤ་ལ་དུག་ཤ་ཟད་པ་མ་ཟད་པ་གི་ཁོང་བུག་ནས་ནང་ཆ་མཐོང་དུ་དགོས་མི་ཆ་ཧ་ལམ་རེད་ཚར་རེད། ད་རྒས་པ་དེ་རྒྱ་ལོག་དེ་ནས་བྱུང་འོང་དུས། ད་ང་ལུས་པོ་འདི་འདྲ་ཅན་གྱི་རེད་ཚར་སོང་ཟེར་ནས་བླ་མ་ལ་ཡར་ཅིག་གཟིགས་རོགས་གྱིས་ཟེར་ནས་ཅིག་གཟིགས་བཅུག་ན་ནི་བླ་མ་ཞིག་ནི་དཀའ་སྤྱད་མ་གཏོགས་གནང་ས་མ་རེད། དཀའ་སྤྱད་ཀྱི་སྟེང་དུ་དཀའ་སྤྱད་རོགས་མཛད་མ་གཏོགས་ཅིག་ཕན་ཐོགས་ས་ཅི་འོང་ས་མ་རེད་བསམ་ནས་དེ་འོང་ཞུ་མ་ཐུབ་པ་རེད། ཞུ་མ་ནུས་པ་རེད། འོ་ཡང་བདག་མེད་མ་ལ་གཟིགས་རོགས་གྱིས། ང་རྒས་པ་འདི་འདྲ་རེད་དེ་ཟེར་ནས་ཅིག་ལབ་བཞག་ན་ནི་ད་ངས་མང་པོ་བྱས་ཚར་ཡིན་སོང་དུས་ཡུས་བཤད་བསྡད་པ་འདྲ་བོ་ཅིག་རེད། དེ་ནི་ཡང་ཡང་ཅི་ཉིད་མཛད་ཐོན་ས་མ་རེད་བསམ་ནས། ད་ཅི་བཟོ་འདི་བཟོ་མེད་འོང་དུས་གོང་ལ་དེ་ནས་ཁོང་གི་སློབ་མ་གཞན་དག་སྒྲ་སྒྱུར་མར་པ་ལོ་ཙཱ་གི་སློབ་མ་མང་པོ་ཅིག་ཡོད་དེ་ར། ཆོས་ཞུ་བ་མང་པོ་ཅིག་ཆོས་ཞུ་གཞན་དག་ལ་ཆོས་ཐོབ་གི་ཡོད་རེད། ད་མི་ལ་རས་པ་གཅིག་པོ་གཅིག་ལ་ཆོས་ནས་གི་སྤྲད་གི་ཡོད་མ་རེད་མ་གཏོགས། གཞན་དག་ལ་ཆོས་ཐོབ་འདུག་གི་ཡོད་རེད། དབང་ཞུ་གི་ཡོད་རེད། ཁྲིད་ཞུ་གི་ཡོད་རེད། དེ་འདྲ་བོ་གི་ཆོས་ཞུ་བསྡད་མཁན་གྱི་དེ་འདྲའི་དྲ་གྲོགས་ཅིག་གིས་རོགས་པ་བྱེད་རོགས་གྱིས་ཟེར་ནས། སང་ཉིན་བླ་མ་གི་ཆོས་གྲྭ་ཚོ་ཆོས་ཐུན་སོང་ནས་ཆོས་ཞུ་འོང་པའི་གནས་སྐབས་ན་ང་འོ་ཁྱེད་ཚོ་གི་རོགས་པ་བྱས་ནས་ཁྲིད་རོགས་གྱིས། ཆོས་ཅིག་ཐོབ་རོགས་བྱས་ན་ཅི་ཤེས་བསམ་ནས། གྲྭ་པ་དེ་འདྲའི་ཅིག་ལ་ཞུ་དུས་གྲྭ་པ་ཐམས་ཅད་ཀྱིས་རོགས་པ་བྱས་ནས་སང་ཉིན་ཁྱེད་རང་ཆོས་ཞུ་ཁ་ཤོག་དུས་ང་ཚོ་མཉམ་དུ་ཁྲིད་འགྲོ་ཟེར་ནས་ལབ། དེ་མ་ཟད་པ་གི་ཡང་བདག་མེད་མ་ཞུ་ཞུ་བ་བཅར་ནས་བླ་མའི་སྐུ་མདུན་ལ། ད་འདི་གཅིག་པོ་གཅིག་ཆོས་ཀྱི་བསྟན་དོན་ལ་འདི་འདྲའི་བྱས་ནས་དཀའ་བ་ཁྱད་བསད་ངལ་བ་དང་བླངས་ཤིག་དེ་ནས་འདི་འདྲའི་སླེབས་འོང་རྒྱུ་ཅིག་གི་གྲྭ་པ་ཅིག་རེད། ཆོས་པ་ཅིག་རེད། དེ་འདི་ལ་ནི་ཆོས་ཐུབ་པ་ཅིག་ནི་ཁྱེད་ཤེས་ནས་གནང་གི་མི་འདུག་ད་འདི་འདྲའི་རང་མ་བྱེད། ཆོས་ཐུན་ཐེངས་གཅིག་མཉམ་དུ་ཞུ་བཅུག་རོགས་གྱིས་ཟེར་ནས་ཡང་བདག་མེད་མ་ཞུ་བ་དེ་ཁོང་རིགས་ཀྱི་བླ་མ་བྱས་ན་ཆོ་ག་བྱས་ན་འོ་མ་སྒྲ་སྒྱུར་མར་པ་ལོ་ཙཱ་གི་སྐུ་མདུན་ལ་ཕྱག་ཐལ་མོ་བྱས་ནས་ཡར་ཞུས་པ་རེད། ཡུམ་གྱིས་ཀྱང་གནང་བ་ཞུས་པས་ན། ཟ་མ་བཟང་པོ་ཞིག་གྱིས་ལ་ང་ཡི་རྩ་ལ་ཁྲིད་ཤོག་ཟེར། ཡང་བདག་མེད་མས་དེ་ཡར་ཞུ་འོང་དུས། དེ་རོགས་པ་དྲ་རོགས་གྲོང་ཁྱེར་གཞན་དག་ཞིག་ཆོས་ཐུན་གཅིག་མཉམ་དུ་ཁོང་འོང་བཅུག་རོགས་གྱིས། ཆོས་ཉན་བཅུག་རོགས་གྱིས་ཟེར་ནས་ཡར་ཞུ་འོང་དུས། དེའི་གི་ངོར་མ་ལྕོགས་པ་བྱས་ནས་བླ་མས་བཀའ་གནང་ནས་འོ་དེ་ནི་མི་ལ་རས་པ་མདུན་དུ་ཡར་ཁྲིད་ཤོག་ལྟོ་ཁ་ལག་ཞིམ་པོ་ཅིག་ཁྲིད་ཤོག་ཟེར་ནས་དེ་བཀའ་གནང་པ་རེད། དེ་བཀའ་གནང་པ་བཞིན་དུ་བྱས་ཏེ་ཡུལ་བདག་མེད་མ་དང་གྲྭ་པ་གཞན་གྱིས་ཡར་ཁོང་སྐུ་མདུན་ལ་ཡར་ཁྲིད་འགྲོ་དུས་དེ་ཁོང་ལ་བཤད་སྒྲུབ་ཀྱི་ལུང་དང་གདམས་པ་གནང་ནས་དེ་ཀུན་ཐུན་མོང་གི་ནི་ཆོས་བྱ་བ་ཡིན། ཐུན་མོང་མ་ཡིན་པ་གསང་སྔགས་ཀྱི་གདམས་ངག་དགོས་ན་ནི་འདི་འདྲ་བྱེད་དགོས་གསུངས་གསུངས་དུས་ཙ་ནས། དེ་ནས་ཁོང་སྐུ་མདུན་ཡར་ཁྲིད་ཚར་དུས་བཤད་སྒྲུབ་ཀྱི་ལུང་གཅིག་དང་བཤད་སྒྲུབ་ཀྱི་གདམས་པ་གཅིག་གནང་པ་རེད་གསུངས་རེད། བཤད་སྒྲུབ་ཀྱི་གདམས་པ་དང་བཤད་སྒྲུབ་ཀྱི་ལུང་ཟེར་བ་འདི་ནི་ཕྱི་ནང་པ་སངས་རྒྱས་པའི་གི་ཐུན་མོང་གི་ཐེག་པའི་ཆོས་ཅིག་ཡིན་མ་གཏོགས་ཐུན་མོང་མིན་པའི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱིས་སྤྱོད་པའི་ཆོས་དེ་མིན་ཟེར། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱིས་སྤྱོད་པའི་ཆོས་ངོ་མ་དེ་ནི་ཐུན་མོང་མ་ཡིན་པའི་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་ཞུགས་ནས་དམ་ཚིག་གི་སྡོམ་པ་དང་སྦྲགས་ནས་དེ་ནི་གདམས་ངག་བསྟན་རྒྱུ་ཡོད་གསུངས་ནས། དེ་ཡོད་ཚུལ་ག་འདྲ་ཞིག་ནི་རེད་ཟེར་ན་གསུངས་ནས། དེ་པཎ་ཆེན་ནཱ་རོ་པ་གི་བཀའ་བཤད་བྱས་ནས་ཏེ་ལོ་པའི་གི་མདུན་དུ་ལ་བཅའ་ཆུ་དཀའ་ཆེན་14་དང་དཀའ་ཕྲན་14་དེ་དཀའ་བ་མི་འདྲ་བ་24་ཁྱད་དུ་བསད་ནས་པཎ་ཆེན་ནཱ་རོ་པ་གིས་དེ་ནས་ཏེ་ལོ་པ་བསྟེན། ཏེ་ལོ་པས་རྗེས་སུ་འཛིན་པའི་གི་དེ་ནས། ཏེ་ལོ་པའི་མདུན་ནས་གདམས་ངག་ཐམས་ཅད་དེ་ནཱ་རོ་པས་ཐོབ། དེ་ནས་ནཱ་རོ་པས་ཀྱི་སྒོམ་བྱུང་བྱས་པ་ལ་བརྟེན་ནས་མཆོག་ཐུན་མོང་གི་དངོས་གྲུབ་རྡོ་རྗེ་འཆང་གི་ས་ལ་གཤེགས་གསུངས་པ་ཡིན་ཚུལ་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་བསྡུས་བསྡུས་ཅིག་དེ་མི་ལ་རས་པ་ལ་མར་བཤད། དེ་ཁྱེད་རང་ད་སོང་ཟེར་ནས་དེ་ཡང་ལས་ཀ་གཏོང་བ་ཅིག་མ་གཏོགས་ཆོས་པའི་ཆོས་ར་ནང་གི་ཆོས་དང་དབང་དང་མཉམ་དུ་མ་ཐོབ་པ་རེད། ནཱ་རོ་པ་གི་རྣམ་ཐར་དཀའ་བ་སྤྱད་ཚུལ་ནང་ནས་མདོར་བསྡུས་ཤིག་གནང་ནས། ཁྱོད་ཀྱི་འོང་བ་དཀའ་མོ་ཡིན་ནི་གསུངས་པས་ནི་ཕྱི་མར་མཆོད་པའི་གི་དད་པ་དྲག་པོ་ཞེས་གསུངས་རེད། དེ་ཁོང་གིས་ད་ཅི་ནཱ་རོ་པ་གི་ཏེ་ལོ་པ་ལ་བསྟེན་པའི་གི་ལོ་རྒྱུས་དེ་བསྟེན་འོང་པའི་སྐབས་སུ་ནཱ་རོ་པ་ལ་དཀའ་ངལ་བྱུང་ཚུལ་གྱི་ལོ་རྒྱུས་ཐམས་ཅད་གོ་འོང་དུས། གོ་བ་ཙམ་དུ་མ་ཟད་པའི་ཆོས་འདྲ་པོ་ཅིག་ཡིན་ད་འདི་གདམས་ངག་ཆོས་དེ་ཐོབ་གི་མ་རེད་ཟེར། ཐོབ་དཀའ་མོ་གཏམ་དཀའ་མོ་ཡིན་ཟེར་ནས་ད་བླ་མས་བཀའ་དེ་གནང་ཡོང་དུས། དེ་པཎ་ཆེན་ནཱ་རོ་པ་གི་ལོ་རྒྱུས་ཐོས་པ་གི་རྒྱུ་མཚན་དེ་བཤད་ནས་ཡང་བླ་མ་ལ་དད་པ་དམ་པའི་ཆོས་ལ་དད་པ་དང་སྙིང་རུས་བསམ་གྱིས་མི་ཁྱབ་པ་ཅིག་གིས་དེ་ནས་དད་པ་དྲག་པོ་སྐྱེས། དེ་འདྲ་བྱུང་བ་རེད་གསུངས་རེད། བླ་མས་ཅི་གསུང་སྒྲུབ་པའི་ཡིད་ཀྱི་དང་དྲག་པོ་སྐྱེས་གསུངས་རེད། ད་པཎ་ཆེན་ནཱ་རོ་པ་གི་ཏེ་ལོ་པ་གི་སྐུ་མདུན་ལ་དམ་བཅའ་བཞག་པ་དང་ཅི་གསུང་བཀའ་སྒྲུབ་བྱས་པ་ནང་བཞིན་བྱས་ཏེ་བྱས་ནས་ངས་ཡང་ལྷོ་བྲག་མར་པ་ཁྱེད་ཀྱི་སྐུ་མདུན་ལ་ད་ནས་བཟུང་སྟེ་ཅི་གསུང་བཀའ་སྒྲུབ་བྱེད་ཀྱི་ཡིན་ཟེར་བའི་གི་དད་པ་དམ་ཚིག་བརྟན་པོ་བྱས་ཏེ་དད་པ་ཁྱད་པར་དུ་འཕགས་སོང་བའི་རྒྱུ་མཚན་གྱིས། དེ་ནས་ཁོང་གིས་དམ་བཅའ་དྲག་པོ་བརྟན་པོ་བཞག་པ་རེད་གསུངས་རེད། ད་ནས་བཟུང་སྟེ་ཁྱེད་ཀྱི་སྐུ་མདུན་མཉེས་པ་གསུམ་གྱིས་རྗེས་སུ་བཟུང་རོགས་གྱིས་དོ། ང་ཁྱེད་དེ་འདྲའི་མཛད་ཀྱི་བསླབ་ཀྱི་ཡིན་ཟེར་ནས་དམ་བཅའ་བཞག་པ་རེད་གསུངས་རེད། དེ་ནས་ཞག་འགའ་རེ་སོང་ཙེ་ནས། དེ་ནས་ཞལ་ཕྱག་དཔེ་གི་ཕྱག་ཕྱི་ཁྲིད་ནས་ཞལ་ཕྱག་དཔེ་གི་ཕྱག་ཕྱི་ཁྲིད་ནས། ཤར་ལྷོ་ཕྱི་ནས་ས་འགག་ཞིག་ཏུ་ཁྱོད་ཀྱི་མཁའ་དྲུག་གི་སྐྱ་བོ་ཐོག་དགུ་ཐོག་འགན་འཛིན་ར་དང་བཅུ་ཐོག་ཡོད་པ་ཞིག་ནས་བརྩིགས། དེ་བཤད་ཀྱང་མི་ཤེས། སྒྲུབ་པ་དང་ནི་གདམས་ངག་བཞི་སྒྲུབ་པ་ལ་བཞག་ནས་ནི་སྒྲུབ་རྒྱག་ཞོར་གྱིས་གསུངས་གསུངས་འདུག་རྩ་ནས། དེ་ཡང་ཉི་མ་ཁ་ཤས་སོང་བའི་ཚེ་ན་ཡང་བླ་མ་གིས་འབོད་འོང་རེད། ཁོང་ད་ཤོག་ཟེར་ནས། དེ་ནས་མི་ལ་རས་པ་ད་ཆོས་དེ་རིང་བླ་མས་བོས་སོང་། ང་ལ་ཆོས་ཀྱི་ཐོག་ཅིག་ཡིན་ན་གཅིག་གི་དྲི་དགའ་དགའ་བྱས་ནས་དེ་ནས་བླ་མས་འབོད་ས་འགྲོ་དུས་ད་ཤོག་ཟེར་ནས་དེ་ནས་ཡང་གཡོག་པོ་ཁྱེད་ནང་གི་བྱས་ནས་ཁྲིད་ནས་དེ་ནས་ཉི་མ་ཤར་ལྷོ་གི་ཕྱོགས་ལ་འགྲོ་སོང་གསུངས་པ་རེད། ད་ཁ་སང་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་མངའ་དབང་དུ་འབྱོར་བ་བྱེད་པའི་གི་མཚན་གཞི་དུ། དེ་ནས་ཤར་གྱི་རི་ལ་ཁབ་རལ་ཟླུམ་པོ། ནུབ་ཀྱི་རི་ལ་ཟླ་གམ། བྱང་གི་རི་ལ་གྲུ་གསུམ་རྣམ་པ་གསུམ་དེ་བརྩིགས་ཚར་རེད། ཡིན་ན་ཡང་ད་ཤར་ལྷོ་གི་ཕྱོགས་སུ་ལ་ད་ལྟ་རྒྱས་པའི་གི་འཕྲིན་ལས་དབང་དུ་འབྱོར་བའི་གི་རྒྱས་པའི་དཀྱིལ་འཁོར་མཚོན་པ་བྱེད་པའི་གི་དེ་ནི་མཁར་གྲུ་བཞི་དེ་ད་བརྩིགས་ཚར་ཡོད་མ་རེད། དེ་བྱེད་དུས་ཤར་ལྷོའི་ཕྱོགས་ལ་ས་འགག་ཞིག་ཏུ་ཁྲིད་འགྲོ་ནས་ཁྱེད་རང་གི་ས་གནས་འདིའི་སྟེང་དུ་ལ་ད་མཁར་གྲུ་བཞི། ཆེ་བ་ལ་ཆེ་ཚོད་མ་ཟད་པའི་ཆེན་པོ། མཐོན་པོ་ལ་མཐོ་ཚོད་མ་ཟད་པའི་མཐོན་པོ། སྔོན་མ་དེ་དག་ཐམས་ཅད་དུ་མི་འདྲ་བའི་གི་མཁར་གྲུ་བཞི་དེ་བརྩིགས་ཤོག་ཟེར། མཐོ་ཚད་འདི་ཚོ་ཐམས་ཅད་ནི། ཐོག་བརྩེགས་དགུ་ཡོད་པ་ཅན་གྱི་གོང་གི་རྒྱ་ཕིབས་གསེར་གྱི་རྒྱ་ཕིབས་དུ་མ་བརྩིགས་འདི་ཐོག་བརྩེགས་10ཡོད་པ་ཅན་གྱི། འོ་ད་ད་ལྟ་མི་ལ་སྲས་མཁར་དགུ་ཐོག་སྲས་མཁར་དགུ་ཐོག་ཟེར་འདུག་རྒྱུ་ཅན་དེ་ད་དེ་རེད། མི་ལ་སྲས་མཁར་དགུ་ཐོག་ཟེར་ནས་སྔོན་མ་དེ་ཚོ་ཐམས་ཅད་ཟླ་གམ་དང་གྲུ་གསུམ་འདི་ཚོ་ཐམས་ཅད་ནི་ཆུང་ཆུང་རེད། མཐོན་པོ་ཅིག་ཡང་མ་རེད་ལ་རྒྱ་ཡང་ཆེན་པོ་ཅིག་མ་རེད། ད་དེ་ཚོ་ཐམས་ཅད་བརྩིགས་མ་ཚར་གོང་ནས་རོགས་ཀྱི་སྒལ་པ་ཐམས་ཅད་ཁོང་བུག་ཚར་རེད། ད་དེ་ལས་ལྷག་པ་ཅིག་གི་དེ་ལས་ཆེ་བ་ཅིག་དང་དེ་ལས་མཐོ་ཚད་ཆེ་བ་ཅིག་གི་དེ་ནི་མཁར་གྲུ་བཞི་ད་མི་ལ་སྲས་མཁར་དགུ་ཐོག་ཟེར་བ་དེ་རྗེས་ནས་བརྩིགས་དགོས་རྒྱུ་རེད། ད་དེ་བརྩིགས་ཤོག་གསུངས། འགན་འཛིན་ར་གི་གསེར་གྱི་རྒྱ་ཕིབས་དེ་ཡོད་པ་དེ་མར་བརྩིགས་འོང་དུས་ཙ་ནས་ཐོག་བརྩེགས་10ཡོད་པ་ཅན་གྱི་བརྩིགས། དེ་བརྩིགས་དུས་དང་ལ་ངས་བཤིག་ཤེས་ཀྱི་མེད་ཟེར། སྔོན་མ་ཐམས་ཅད་མར་བཤིག་བཅུག་པ་རེད་བ། ཚང་མ་ཐམས་ཅད་ས་ས་མེད་རྡོ་རྡོ་མེད་བཤིག་བཅུག་པ་རེད། དེ་འདྲ་པོ་ངས་བཤིག་བཅུག་མི་ཡོང་ཟེར། ང་བཤིག་ཡོང་མི་ཤེས་ཟེར། དེ་གྲུབ་ཚར་བ་དང་བཞེངས་ཚར་བ་དང་མཉམ་དུ་དེ་ང་གིས་ཁྱོད་ལ་གདམས་ངག་ཡང་སྤྲད་ཀྱི་ཡིན། གདམས་ངག་གནང་ཚར་རྗེས་ཁྱེད་རང་སྒྲུབ་པ་ལ་ཞུགས། ང་གིས་སྒྲུབ་རྒྱགས་དང་ལྟོ་གོས་ཐམས་ཅད་དེ་དུས་གྲ་སྒྲིག་བྱས་ནས་ཁྱོད་ལ་སྤྲད་ཀྱི་ཡིན་ཟེར་ནས་བླ་མས་བཀའ་དེ་དུས་ཕེབས་སོང་གསུངས་པ་རེད། དེ་ནས་བླ་མས་ཇི་ལྟར་བཀའ་གནང་བ་དེ་བཞིན་དུ་དེ་ནས་གོང་རིམ་གྱི་ཟ་ཚོད་ཆུ་ཚོད་བྱས་ནས་ཆེ་ཆུང་གི་ཚད། མཐོ་དམན་གྱི་ཚད་སོགས་ཚང་མ་བླ་མས་སྤྲད་ཡོད། བླ་མས་སྤྲད་པ་ནང་གི་ཚད་དེ་དང་མཐུན་པ་ཅིག་གི་མཁར་གྱི་དམིགས་གཏད་ནས་དེ་ནས་རྩིས་ཀ་བླ་མའི་གི་ཐུགས་སྲས་བུ་ཆེན་གསུམ་གྱི་སྐུ་རྩེད་ལ་ནི་རྡོ་ཆེན་པོ་ཞིག་ནས་སྦྲུལ་བྱུང་བ་ཡང་རྨང་དུ་བཅུག་ནས། ཐོག་སོ་གཉིས་ཙམ་འབྱོངས་པ་ན་བླ་མ་བྱོན་ཏེ་གཟིགས་ནས་སྔར་གྱི་རྡོ་དེ། རྡོ་འདི་གང་ནས་བྱུང་གསུངས། རྒྱུ་མཚན་ཞུས་པས་གསུངས་དུས་ཙ་ནས། དེ་ནས་ད་དམིགས་གཏད་དེ་ནས་ཟེར་ནས་ད་བརྩིགས་བསྡད་རེད། དེ་ཁོང་གི་ག་ཚད་ཐུབ་ཐུབ་བྱས་ནས་མི་ལ་སྲས་མཁར་དགུ་ཐོག་དེ་རྩིག་རྨང་བསླངས་ནས་དེ་ནས་བརྩིགས་བསྡད་དུས་ཉི་མ་གཅིག་ནི་བླ་མའི་གི་སློབ་མ་ད་ཁོང་རང་གི་ཐུགས་འདུན་ཆེ་ཤོས་འདྲ་པོ་དང་གདམས་ངག་མན་ངག་ལ་སོགས་པ་ཐོབ་ཆེ་ཤོས་ཅིག་གིས་ད་སྲས་ཀྱི་ཐུ་ཆེན་གསུམ་གསུངས་པ་རེད། དེ་གསུམ་པོ་ཕྱི་ལོགས་ལ་ཕེབས་འོང་ནས་འཆམ་འཆམ་ཞིག་རྩེད་མོ་རྩེ་འགྲོ་བསྡད་དགོས་ར། རྩེད་མོ་རྩེ་རྩེ་བྱས་ནས་རྡོ་ཆེན་པོ་ཅིག་བསྒྲིལ་ནས་སླེབས་སོང་གསུངས་པ་རེད། ད་དེའི་རྡོ་དེ་ཡང་བླ་མ་གསུམ་གྱི་ལྷོ་བྲག་མར་པའི་གི་སློབ་མ་སློབ་ཆེན་གསུམ་གྱི་ད་རྩེ་ཡིན་ནས་མ་ནས་བསྒྲིལ་ནས་སླེབས་འོང་རྒྱུ་ཅིག་གི་རྡོ་དེ་ཡང་ཁོང་གིས་དེ་ཚུར་བླངས་ནས་བསྒྲིལ་འོང་པ་ནང་བཞིན་བྱས་ནས་དེ་ཡང་རྩིག་རྨང་མ་གི་གི་རྩིག་སྟེང་ལ་ག་རེ་ཟེར་དགོས་རེད། ཀ་ཆ་ཅིག་མཛད་བྱས་ནས་དེ་མི་ན་བརྩིགས་ཡོད་གསུངས་པ་རེད། ཀ་ཆ་རྡོ་རྡོག་པོ་ཁེ་རོ་མ་བཅད། དེ་བརྩིགས་ནས་དེའི་སྟེང་ནས་ཡང་ད་རྡོ་རྩིག་བརྩིགས་བརྩིགས་བརྩིགས་ཟེར་འོང་དུས་གང་ལ་ཐོག་བརྩེགས་གཉིས་ཐམ་པ་བཞེངས་ཚར་རེད་ད། ཐོག་བརྩེགས་དང་པོ་གྲུབ། ཁ་སྐད་རྒྱུ་ལ་སོགས་པ་ཚང་མ་ཐམས་ཅད་གྲུབ། དེའི་སྟེང་དུ་མ་ཟད་པའི་གི་དེ་ནི་ཐོག་བརྩེགས་གཉིས་པ། ཐོག་བརྩེགས་གཉིས་པ་ཧ་ལམ་མཐའ་འགྲོ་ཚར་བའི་གི་སྐབས་དེ་ན་དེ་ནས་བླ་མ་རྗེས་ནས་སླེབས་འོང་གི་རེད། རྟ་ཁ་ལ་དེ་བར་དུ་ཚུར་སྒོ་ཕྱིར་བསྟན་ནས་སླེབས་རོགས་བྱེད་ཀྱི་ཡོད་མ་རེད། རྟ་ཁ་ལ་ཕེབས་ཀྱི་ཡོད་མ་རེད། ད་ཐོག་བརྩེགས་གཉིས་སླེབས་ཚར་དུས་བླ་མ་ཉི་མ་གཅིག་ལ་ཕེབས་འོང་ནས་དེ་ནས་ཕྱི་ནང་མེད་པའི་རྩིག་པ་ཐམས་ཅད་ལ་བལྟས་ནས། སློབ་མ་གསུམ་གྱིས་ཁུར་འོང་རྒྱུ་གི་རྡོ་དེ་ཁོང་རེ་ངན་ཤེས་ཀྱིས་གཟིགས་ཚར་རེད། བླ་མས་མཁྱེན་པ་དེའི་རྡོ་དེ་ཁོང་གིས་ཁུར་འོང་རྒྱུ་མིན་པ། ཁོང་གི་སློབ་མ་གསུམ་གྱིས་རྩེད་མོ་རྩེ་རྒྱུ་ཁུར་རྩེ་འོང་རྒྱུ་ཅན་དེ་ཁོང་གིས་དེ་ན་རྩེ་ཡོད་ཡོད་པ་ཤེས་ནས་འདིའི་རྡོ་རྡོག་རྡོག་འདི་ག་ནས་ཁུར་འོང་རྒྱུ་ཅན་གྱི་ཡིན་ཟེར་ནས་གདོང་བྱང་བརྒྱབ་ནས་རྡོ་འདི་ལ་མཛུབ་གུ་བཙུགས་གདོང་། དེ་མི་ལ་རས་པས་སྐྱག་རྫུན་བཤད་ཤེས་ཀྱི་མ་རེད། བཤད་ཤེས་བཤད་ནུས་ཀྱི་མ་རེད་བ། བླ་མ་མངོན་ཤེས་ཀྱིས་གཟིགས་ནས་དམིགས་བསལ་ཞིག་དེ་དྲིས་འོང་དུས་དེ་ཁོང་གིས་འོ། སློབ་མ་འདི་དང་འདི་ཐམས་ཅད་ཀྱིས་དེ་འདྲ་བྱས་ནས་ཁུར་སླེབས་སོང་། ང་ལ་རོགས་པ་བྱས་སོང་། དེ་ནི་ངས་འདི་ན་བརྩིགས་པ་ཡིན་ཟེར་ནས་རྒྱུ་མཚན་ཡར་ཞུ་བཞག་དུས། ང་ཡི་བུ་སློབ་རེ་གཉིས་ཀྱིས་ནི་རྣལ་འབྱོར་སྒོམ་པ་རྣམས་ཀྱིས་ནི་ཁྱོད་ཀྱི་གཡོག་མི་ཡོང་། རྡོ་འདི་འཐེན་ལ་རང་གནས་སུ་ཤོག་ལ་སོང་གསུངས་དུས་ཙ་ནས། ཁྱེད་རང་དཔེ་མ་སྲིད་ཀྱི་ཧམ་པ་ཆེན་པོ་རེད་ཟེར། ང་གི་སློབ་མ་གཉིས་པོ་དེ་སྒོམ་པ་རྣལ་འབྱོར་ལ་གཞོལ་བསྡད་མཁན་ཅིག་གིས་དེ་འདྲའི་རྟོགས་པ་མཐོན་པོ་རེད་ཚར་རྒྱུ་ཅན་གྱི་སྤྲང་རྒན་ཁྱོད་འདྲ་ཅིག་གིས་གཡོག་པོ་བསྐོས་ནས་འོང་གི་མ་རེད། འགྲིག་གི་མ་རེད་ཟེར་ནས། འདི་ཡི་རྡོ་འདི་ད་ལྟ་རང་ཁང་པ་ཐོག་བརྩེགས་གཉིས་ཀྱི་འོག་མ་ན་ཡོད་རེད་དེ། ད་དེ་ད་ལྟ་རང་རྡོ་དེ་ཚུར་བཏོན་ནས། རྡོ་འདི་གང་ན་འདུག་འདུག་ཡོད་པའི་གི་ས་གནས་དེ་ན་ཁྱེད་རང་རང་ཕར་བཤའ་ཤོག་ཟེར་ནས། དེ་ནས་ཕར་བཤའ་བཅུག་པ་རེད། ད་ཐོག་བརྩེགས་གཉིས་འཛུལ་ནས་ད་མགོ་ནས་ད་རྡོ་རྡོག་རྡོག་ཅིག་ཚུར་ལེན་དགོས་ན། དེ་ནི་ཚང་མ་ལོག་འགྲོ་དགོས་རེད་བ། ད་མ་ལོག་རང་ལོག་རུ་ཚང་མ་ཐམས་ཅད་ཐོག་བརྩེགས་གཉིས་དེ་མར་བཤིག་དགོས་ཐུག་པ་རེད། ཡང་གཅིག་གཅིག་གཉིས་གཉིས་ནས་བཟུང་སྟེ་རྡོ་ཐམས་ཅད་མར་བཤིག་ནས་མར་བཤིག་གི་སྐད་ཆ་ཤ་རྡོ་རྡོག་པོ་བྱས་ཏེ་ཚུར་བཏོན་ཡག་གི་ཆེད་དུ་ལ་མགོ་ནས་མཐོ་ལ་ཐོག་བརྩེགས་གཉིས་དེ་བཤིག་དགོས་ཐུག་པ་རེད། མར་བཤིག་ཕར་བཏོན། ཕར་བཏོན་ནས་ཁོ་རང་གི་ས་གནས་བཞག་ཚར་དུས་ཡང་བླ་མ་ཕེབས་འོང་རེད་ད། ད་དེའི་རྡོ་དེ་མི་གཞན་དག་ལ་ཁུར་བཅུག་ན་འགྲིག་གི་མ་རེད། རྡོ་དེ་ཁྱེད་རང་ཚུར་ཁུར་ཤོག་ནས་བརྩིགས་ཤོག་ཟེར། སྔ་མ་ནང་གི་བྱས་ནས་ཚུར་ཁུར་ནས་བརྩིགས་ཤོག་ཟེར་ནས་ཡང་བླ་མས་བཀའ་དེ་གནང་བ་རེད། ཡང་མཁར་རྩེ་ནས་བཤིག་དེ་ནས་རྡོ་བླངས་ནས་རང་གནས་སུ་བཞག་ཡང་ཁྱོད་རང་གི་ལོངས་ལ་ཤོག་གསུངས་ཟེར་དུས། འོ་ད་ཕར་རྡོ་དང་མི་ས་མི་ཚང་མ་མཐོ་བཤིག་ཕར་བཤའ་ཚར་དུས་བླ་མ་ཕེབས་འོང་ནས་དེའི་རྡོ་དེ་ཁྱེད་རང་རང་གིས་ཁུར་ཤོག་ནས་སྔ་མ་ནང་གི་ཡར་བརྩིགས་དུས་འགྲིག་གི་རེད་ཟེར་ནས་དེ་བཀའ་དེ་བླངས། བཀའ་དེ་གནང་བ་ནང་གི་བྱས་ནས་ཡང་བླ་མ་མི་ལ་རས་པ་ཁོང་གིས་དེའི་རྡོ་དེ་ཁོང་རེ་རང་ཚུར་ཁུར་སླེབས་འོང་ནས་སྔ་མ་ནང་གི་ཞིག་བརྩིགས་ནས་དེ་ནས་ཡང་ཡར་ཅིག་བརྩིགས་ཡོང་དུས་སོང་ནས་བླངས་ནས་སྔར་ལྟར་དུ་བཞག་དེ་ནས་བརྩིགས་པས་ན་མཁར་རྡོ་ཐོག་ལོངས་པའི་གི་ཚེ་ནས་སྐེད་པ་ལ་དགའ་བ་ཞིག་བྱུང་གསུངས་ཏེ། དེ་ནས་རིམ་པ་གིས་ཅིག་བརྩིགས་འོང་དུས་ད་ཐོག་བརྩེགས་དགུ། གོང་གི་རྒྱ་ཕིབས་དེ་དང་རྣམ་པ་ཅོག་ཏུ་བརྩིགས་དགོས་ཀྱི་ཡོད་རེད་བ། དེ་བརྩིགས་འོང་དུས་ཐོག་བརྩེགས་བདུན་པ་བརྩིགས་ཚར་སྐོར་ཚར་ནས་བཟུང་སྟེ་སྔོན་མ་གི་ཡ་གི་གི་རྒྱབ་ཀྱི་སྲོག་རྩ་རྒྱག་ནས་ཕར་ལ་ཁང་བུ་ནི་གློ་སྙིང་ཐམས་ཅད་མཐོང་དུས་ཀྱི་ཁང་གཅིག་བུད་སོང་བ་རེད་བ། ད་ཐོག་བརྩེགས་བདུན་པ་བརྩིགས་ཚར་དུས་ཙམ་ནས་དེ་རྡོ་རྒྱ་ལ་ཁུག་ཁུག་གཉིས་སྒོ་ནས་ལག་པ་ལ་དུ་ཁྲག་རྣག་དང་ལག་པའི་པགས་པ་ཐམས་ཅད་བཤུས་ཚར་དུས་རྐྱང་རྐྱང་རེད་མ་གཏོགས་རྩ་ཉིད་ནས་ད་རྩ་རྒྱུས་པ་ཐམས་ཅད་མཐོང་དུ་མི་རེད་ཚར་རེད། ད་རྡོ་སྒལ་པ་མགོ་ལ་ཁུག་ཁུག་མཁན་གྱི་དང་པོ་རྒྱ་ལ་ཁུག་ཁུག་གཉིས་ཀྱི་རྒྱབ་ཟེར་ནས་དེ་ནས་བུད་ཚར་བ་རེད། ད་རྒྱ་ལ་ཁུག་མ་ལོན་ནས་མར་སྒལ་པ་མགོ་གི་སྒལ་སྟེང་ཚོང་ར་ཕར་ཚུར་གྱི་སྒལ་པའི་གི་མགོ་ལ་དེ་རྡོ་ཁུག་གཏོང་ཞིག་རྨ་མེད་ས་དང་ཁང་མེད་ས་དེ་ན་རྡོ་བཞག་ནས་ཁུག་དེ་ནས་ཡང་ཟེར་ཟེར་གཉིས་ཀྱི་སྒལ་པ་ཡང་ཁང་བུད་ནས་དགའ་བ་དགའ་བ་ཅིག་བྱུང་སོང་རེད། སྒལ་པ་ཁང་བུད་ནས་ཡང་ཅིག་རྒྱུ་སྨད་ཐམས་ཅད་ཕྱིར་མཐོང་དུ་དགོས་མི་ཅིག་གི་སྒལ་པ་ལ་ཁང་ཅིག་བུད་པ་རེད། གི་བྱུང་གསུངས་པ་རེད། ཡང་ཁྱོད་ཀྱི་མཁར་གྱི་ནི་རྩིག་འཕྲོ་ཞོག་ལ་ཁྱོད་ཀྱི་རྣམ་པའི་གི་ཞོ་ཀ་12། གཙང་ཁང་དང་བཅས་པ་བྱས་ནས་བརྩིགས་སོང་། བརྩིགས་པས་ན་འཆག་བརྩིགས་པའི་ཚེ་ན་ཆམ་མི་ལོང་བའི་གི་ཚེ་ཡང་ཚོང་ར་ལ་དགའ་བ་ཞིག་བྱུང་སོང་རེད། ད་དེ་འདྲ་བྱས་ནས་བརྩིགས་བསྡད་པའི་སྐབས་སུ། གདོང་ཐོག་བརྩིགས་ཡ་དེ་སྐེད་པ་ལ་དགའ་བ་ཞིག་ད་ཁྱོད་ཀྱི་ཁ་ཐོག་ཏུ་བརྩིགས་རྒྱུ་ཤོག་ཟེར་ནས་ད་ཐོག་བརྩེགས་བདུན་པ་ལ། དེ་ཐོག་བརྩེགས་བདུན་པའི་གི་ཧ་ལམ་ད་རྩིག་པ་མཐོ་དམན་ལྟ་བུ་དེ་རང་གི་སྐེད་པ་ལོགས་ལ་སླེབས་ཐུབ་མཁན་ཅན་ཅིག་དེ་ཙམ་དུ་བརྩིགས་ཚར་སྐོར་ཚེ་ཡང་བླ་མ་སླེབས་འོང་ནས། ད་ཁྱོད་ཀྱི་དེ་གི་ཁང་པ་ཡར་ཐོག་བརྩེགས་བདུན་པ་མཐའ་བུད་རྒྱུ་བརྒྱད་པ་དགུ་པ་ལྷུང་རྒྱུ་དེ་བཞག་ཟེར་གནས་སྐབས་ལ་དང་པོ། དང་པོ་ཁྱེད་རང་གི་ཀུན་དགའ་ར་བ་བརྩིགས་ཤོག་ཟེར་ནས་ད་ལྷ་ཁང་གི་མདུན་ནས་ཚུར་ལ་ད། རྩིག་འཕྲོ་ཁོ་ལ་ཁྱམས་ཀྱི་རྣམ་པའི་གི་དེ་ནས་བཟུང་སྟེ་ད་ཁྱམས་ཟེར་བ་དང་ཀུན་དགའ་ར་བ་དེ་སོང་ཟེར་དེ་གར་ལྷ་ཁང་སྒོ་ནས་སྒོ་ཞིག་གི་ར་ར་བྱས་ནས་ཡ་ཆོས་གོས་པ་ཐམས་ཅད་བསྡད་ན་བསྡད་ས་ཡོད་པའི་ཅིག་ན་ར་ར་བྱས་ནས་ཀུན་དགའ་ར་བ་ཟེར་ནས་ཨོ་དེ་བཤད་གི་ཡོད་རེད། དེ་ལ་ཁྱམས་ཟེར་གི་རེད། དེ་འདྲའི་གི་རྣམ་པ། ཞོ་ཀ་བ་12་སོང་དུ་སོང་དུ་དེ་འདྲའི་གི་ཆེ་ཆུང་དེ་ནི་ཀ་བ་12་ལྷུང་ཐུབ་པ་ཅིག་ཀ་བ་12་དང་ད་འདུན་མ་འདི་ཆེན་པོ་ཅིག་མདུན་ནས་ཕར་བརྩིགས་བཙུགས་བཅུག་གི་ཡོད་རེད། ཀ་བ་12་ཀྱི་ཡོད་པ་ཅན་གྱི་དེ་ཡང་གཙང་ཁང་དུ་བཅས་པ་ཟེར་དུ་དམིགས་བསལ་གྱི་ནང་ལོགས་ལ་མཆོད་པ་ཕུལ་ས་གི་གཙང་ཁང་ནང་ཟེར་དུས་ཁོ་རྟེན་ལྷ་སྐུ་རྟེན་གསུམ་ལ་སོགས་པ་བཤམས་ལོག་མི་ཅན། འོ་དེ་ན་མཆོད་པ་ཕུལ་ས་ཡོད་མི་ཅིག་ཆ་ཚང་བ་ཡོད་མི་ཅིག་དེ་འདྲ་ཅིག་བརྩིགས་ཤོག་ཟེར་ནས། དེ་བརྩེགས་མ་ཚར་བར་དུ་ལ་དང་པོ་དོན་རྩ་རྡོ་གི་མགོ་ནས་ཡར་ལ་སློང་རྒྱུ་དེ་ཚོ་བཏང་གི་བཞག་ཟེར་ནས་དེ་བླ་མས་དེ་བཀའ་གནང་པ་རེད་གསུངས་རེད། ཡང་བླ་མས་བཀའ་གནང་གི་བཤད་ནས་ད་རྩིག་པ་བརྩེགས་འཕྲོ་དང་ཁང་པ་སློང་རྒྱུ་ཐང་མཚམས་བཞག་ནས་གནས་སྐབས་ཙམ་གྱིས་དེ་ཀུན་དགའ་ར་བ་བརྩེགས་འདུག་དུས་རྩ་ནས། ཀུན་དགའ་ར་བ་དང་ཧ་ལམ་མཐའ་འགྲོ་མི་འགྲོ་རེ་ཡོང་དུས་རྩ་ནས་དེ་ནས་ཚོང་ར་ལོ་མི་རྒྱལ་ལ་ཡང་ཁོང་བོས་ནས། དགའ་བ་སྐྱེས་བྱུང་སོང་དུ་ཁོང་སྐྱེས་བོས་སུ་གསུངས་པ་རེད། ད་ཅི་མགོ་དང་པོ་རྡོ་ཁོ་ས་དེ་རྒྱབ་ཀྱི་ཡིན་ན་ཁོ་དེ་དེ་ཁོང་བོས་ཁོ་མི་ལོན་པ་སྐྱེས་རེད་ཚར་རེད། དེ་ནས་དེ་མ་སུ་ཁོང་མེད་ས་དེ་ན་ལ་ཁོ་དེ་དེ་ཡང་ཁོང་བོས་གསུངས་པ་རེད། སྒལ་པ་ལོ་ཁོང་བོས། དེ་ཡང་ཁོ་མི་ལོ་སྒལ་པ་དང་རྒྱབ་གཉིས་ཀ་བོས་ཚར་དུས་ད་ཚོང་ར་སྟེང་དུ་ལ། རྡོ་འོ་ས་དང་རྡོ་ཁོ་ས་ཚོང་རའི་སྟེང་དུ་ལ་རྡོ་ཁོ་ནས་འོང་བ་ཉིད་ཀྱི་ཡང་ཚོང་ར་ཟེར་ནས་དེ་ན་ལ་ཁོང་གཅིག་བོས། ད་རྒྱ་མགོ་མཇུག་བར་གསུམ་ལ་ནི། ཁོང་རྣམ་པ་གསུམ་གྱི་དེ་ནི་རྨ་མེད་ས་མེད་མི་རེད་ཚར་རེད། དེ་ལྟ་བུ་ཅིག་བྱུང་སོང་བ་རེད་གསུངས་པ་རེད། དགའ་བ་ཤེས་བྱུང་། དེ་དག་གི་སྐབས་སུ་དེ་ནི་གཙང་རོང་གི་ནི་མེས་སྟོན་ཆེན་པོ་བདེ་མཆོག་གི་ནི་དབང་ཞུ་བ་དང་། དོལ་གྱི་མཚོ་སྟེང་དབང་དེ་གསང་འདུས་ཀྱི་དབང་ཞུ་བ་སོགས། ད་དཔེ་ཆ་འདི་ཚོ་ཚིག་མ་དག་པ་འདྲ་མང་པོ་ཅིག་འདུག་དེ་ཀློག་ན་ཀློག་མ་ཤེས་པ་ལྟ་བུ་འདྲ་ཅིག་འདི་ཚོ་དཔེ་ཆ་ཀམ་པུ་ཊར་ནང་བཙོས་ད་འདྲ་བཟོ་འདི་གང་ལ་རྡོག་རྡོག་ཏན་ཏན་མ་བལྟས་ནས། དེ་ནི་ཁ་ཤས་ཀྱིས་ནི་བོད་པ་ཚོ་གི་ལས་འདི་ཁམས་སྐད་མ་གོ་བ། ཁམས་པ་ཚོ་གི་ལས་འདི་བོད་སྐད་མ་གོ་བ། འདི་འདྲའི་ཕྱིན་ཅི་ལོག་ལྡན་གྱི་དཔེ་ཆ་མང་པོ་ཡོད་རེད། དེ་དེ་འདྲ་བོ་དཀའ་ངལ་མང་པོ་ཅིག་འདི་ནང་ལ་ཡོད་ས་རེད། དེ་འདྲའི་ཞིག་ནས་བྱུང་བའི་གི་སྐབས་སུ་དེ་ནི་ད་གཙང་རོང་གི་ད་ལྟ་ས་གནས་སྐད་ཆ་རེད་གི། གཙང་གི་ཕྱོགས་ནས་གཙང་རོང་སྟོད་ཀྱི་ཕྱོགས་ནས་དེ་ནས་མེས་སྟོན་ཆེན་པོ་ཟེར་གྱི་དེ་དེ་བླ་མ་མར་པའི་སྐུ་མདུན་ལ་བཅར་ནས་བདེ་མཆོག་གི་དབང་གནང་རོགས་གྱིས་ཟེར་ཞུ་གི་ཡོད་རེད། བླ་མའི་ཞལ་གྱི་ཐོག་ནས་བདེ་མཆོག་གི་དབང་གནང་གི་ཡོད་རེད། གནང་པ་དེ་བླ་མ་སློབ་མ་ཚང་མ་ཤེས་ཀྱི་ཡོད་རེད། དེ་ནང་བཞིན་གྱི་ནི་དོལ་གྱི་མཚོ་སྟེང་ཟེར་བའི་སློབ་མ་གཅིག་ཡང་བླ་མའི་སྐུ་མདུན་ལ་བཅར་ནས་ད་སོང་ཐུགས་རྗེ་ཆེན་པོ་གསང་འདུས་ཀྱི་དབང་གནང་རོགས་གྱིས་ཟེར་ནས་ཞུ་གི་ཡོད་རེད། ཞུ་བ་ནང་བཞིན་གྱི་བླ་མས་གནང་གི་ཡོད་རེད། དེ་གཉིས་ཀྱི་སྐབས་སུ་དེ་ནི་བདེ་མཆོག་གི་དབང་དེ་བོ་ཐོབ་ན་ཅི་ཤེས། གསང་འདུས་ཀྱི་དབང་དེ་བོ་ཐོབ་ན་ཅི་ཤེས་བསམ་ནས་དེ་ཁོང་གི་རེ་བ་བརྒྱབ་པ་རེད་ད། གསང་འདུས་ཀྱི་དབང་ཞུ་བ་གཉིས་ཀྱི་སྐབས་སུ། མཁར་ལས་ཀྱིས་ནི་ཞལ་ཕྱིར་བསྒྲུབས་པས་ན་དབང་ཐོབ་ཏུ་རེ་ནས་དུས་ད་ལྟ་བར་དུ་བླ་མའི་གི་ཅི་གསུང་བཀའ་བཞིན་དུ་བསྒྲུབས་ནས་ད། སྒལ་པ་མགོ་མཇུག་བར་གསུམ་མེད་པ་ལ་ཁོང་རྣམ་པ་གསུམ་བོ་ནི་སྒལ་པ་འཕྲང་འཕྲང་མེད་མི་རེད་མ་སོང་བ་བླ་མའི་བཀའ་བསྒྲུབས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་རེས་ཀྱི་བདེ་མཆོག་གི་དབང་